དེ་རིང་གི་བརྗོད་བྱ་གཉིས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། མཁས་ཆེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་ལགས་ཀྱི་བརྩམས་ཆོས་ཀ་བློན་སྦུག་གི་ཐུག་པ་ལས་བཟོ་བ་ཞུ་བའི་ཐད། འདས་པའི་གཟའ་སྤེན་པའི་ཉིན་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་དཔེ་མཛོད་ཁང་དུ་དབྱེ་ཞིབ་ཀྱི་བགྲོ་གླེང་ཞིག་ཚོགས་པའི་ནང་དོན་དང་གྲུབ་འབྲས་ཀྱི་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་འདི་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོའི་མཁས་ཆེན་པོ་རྒྱ་ལོ་དོན་གྲུབ་ལགས་ཀྱི་བརྩམས་ཆོས་འདི་གི་དབྱེ་ཞིབ་ཀྱི་བགྲོ་གླེང་གོ་སྒྲིག་ཚོགས་ཆུང་གི་ཚོགས་མི་རེ་བ་ཅན་ནམ་ཧོར་གཙང་ནམ་མཁའ་བསྟན་འཛིན་ལགས་གདན་འདྲེན་ཞུས་ཡོད། ནམ་མཁའ་བསྟན་འཛིན་ལགས་ནི་འདི་ཨ་རིའི་ནང་གི་ཡུ་ཐ་ནས་སི་ཀའེ་པ་བརྒྱུད་དེ་དེ་རིང་གི་ལས་རིམ་དུ་མཉམ་ཞུགས་གནང་གི་ཡོད། ནམ་མཁའ་བསྟན་འཛིན་ལགས་དེ་རིང་ལས་རིམ་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀྲ་ཤིས་བདེ་ལེགས་པད་མ་རྡོ་རྗེ་ལགས། ལགས་སོ། ནམ་མཁའ་བསྟན་འཛིན་ལགས། ད་ཉེ་ཆར་འདི་ད་འདས་པའི་གཟའ་སྤེན་པའི་ཉིན་མོ་དེ་བཞུགས་སྒར་རྡ་རམ་ས་ལ་ནས་བརྩམས་ཆོས་ལ་ཅིག་བསྐྱར་ཞིབ་ཀྱི་བགྲོ་གླེང་ཅིག་ཚོགས་ཡ་དེ་ད་ཁྱོད་རང་ཚོ་མི་ཁ་ཤས་ཅིག་གིས་གོ་སྒྲིག་བྱས་འདུག་ད་དེ་འདྲ་གོ་སྒྲིག་བྱ་དགོས་ཡ་གི་ཅིག་དགོས་པ་རྒྱུ་མཚན་དེ་ག་རེ་ཞིག་མཐོང་བ་ཡིན་ན། ལགས་སོ། ཐོག་མ་དེ་ལ་ཨ་ནི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གྱི་བོད་ཕྱི་ནང་གཉིས་སུ་ཡོད་པའི་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་བགྲོ་གླེང་དེ་འདྲ་ཟིག་གོ་སྒྲིག་བྱེད་དགོས་རྒྱུ་མཚན་ཟེར་ན་སྤྱིར་བཏང་དུ་རྒྱུ་མཚན་མང་པོ་ཞིག་ཡོད་རེད། དེའི་ནང་གི་ད་ཆ་ཟེར་ན་ང་ཚོས་གོ་སྒྲིག་བྱས་ན་དེ་ཚོ་ཡང་ཅིག་སོ་སོ་སོ་སྒེར་གྱི་ལྟ་ཚུལ་སྒང་ནས་ཅིག་བྱས་ན་རྒྱུ་མཚན་ད་ལྟ་དུ་མ་འདྲ་བ་འདྲ་བོ་སྐོར་ར་དེ་འདྲས་ཏན་ཏན་ཅིག་རེ་རེ་བྱས་ཡོད་རེད་བསམ་གི་འདུག་ཡིན་ན་ད་ངས་ཅིག་མདོར་བསྡུས་འདྲ་བོ་བྱས་ནས་ཅིག་རྒྱུ་མཚན་གསུམ་ཟིག་ཞུ་བ་ཡིན་ན། སྤྱིར་བཏང་ཆ་མཚོན་ན་ད་སྐུ་ངོ་ས་དབང་ཆེན་པོ་ནས་མཁས་ཆེན་པོ་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་གི་ཁོ་རང་གི་ཅིག་མི་ཚེ་གི་ལོ་རྒྱུས་ལ་བྱས་ནས་ཚང་མ་གཟིགས་པ་ཡིན་ན། ད་ཁོ་རང་གི་སྐུ་ཚེའི་ནང་གི་ད་ཅིག་ནམ་རྒྱུན་ང་ཚོས་མི་ཚེ་ཧྲིལ་བོ་ཟེར་གི་ཡོད་ར། མི་ཚེ་ཧྲིལ་བོ་ཟེར་ན་ཅིག་གཞུང་ཟིག་ད་དེ་འདྲའི་གི་ཅིག་ལས་བྱེད་ཟིག་གི་ཚད་འདྲ་བོ་བྱས་པ་ན་ཕྱིན་ན་ལོ་25ནས་30དེ་འདྲའི་གི་ཁྲོད་ལ་ནི་རྒས་ཡོལ་འགྲོ་ཡ་དང་དེ་འདྲའི་གི་ཐོབ་ཐང་ཡིན་ན། སྐུ་ངོ་མཆོག་གི་མི་ཚེ་གི་ལོ་རྒྱུས་སྒང་ལ་ང་ཚོས་ཅིག་ལྟ་བ་ཡིན་ན་ནི། ད་དང་པོ་སྐུ་ངོ་ལྷ་ས་ནས་མར་ཐོན་ནས་ནན་ཅིན་ལ་སློབ་གྲྭ་འགྲོ་བ། ད་ཁོ་དགུང་ལོ་གི་ཚད་དེ་དགུང་ལོ་16 17ཅིག་རེད། དེ་ནས་གི་རེད། ད་དགུང་ལོ་80ཅིག་མ་ཟིན་བར་དུ་དེ་ནས་ད་ཅིག་བོད་བསྟན་པ་ཆབ་སྲིད་ཟེར་ན་མི་འདུག་ནས་ཅིག་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཟེར་ན་མི་འདུག་གང་ལྟར་ནས་ཅིག་སོ་སོ་སྒེར་གྱི་ད་ཅིག་གཏམ་སྙན་གྲགས་དང་ཁེ་ཕན་ཨ་ནི་ཅིག་དེ་འདྲའི་མང་པོ་ཅིག་བློས་གཏོང་བྱས། ཨ་ནི་ཅིག་དངོས་གནས་དྲང་གནས་ཁ་རྗེ་དབང་ཐང་མང་པོ་ཅིག་བློས་གཏོང་བྱས། ཨ་ནི་དེའི་བརྒྱུད་རིམ་ནང་ལ་དཀའ་ངལ་མང་པོ་ཞེ་པོ་ཅིག་གདོང་ལེན་བྱས་ནས། ཨ་ནི་ད་རྒྱལ་བ་རིན་པོ་ཆེ་ལ་དངོས་གནས་དྲང་གནས་ཀྱི་ཅིག་དཔང་རྟགས་བྱས་ནས་ན་ད་རྦད་དེ་ལོ་60 70ཟིག་དེ་འདྲའི་ཟིག་ལ་ད་ཅིག་སོ་སོ་གི་སྒང་ལ་ཅིག་མཚན་གནས་ཡོད་མེད་ལ་མ་ལྟོས་པ་བྱས་ནས་ན་ར་གི་བྱས་ཡོང་དུས་ཅིག་ད་དཀའ་ལས་བརྒྱབ་པའི་དེ་འདྲ་བྱས་ནས་ན་ར་གི་བྱས་ཡོང་དུས། ད་འདིའི་ཅིག་དེབ་ཀྱི་ནང་གི་ཅིག་གནད་དོན་མང་པོ་ཅིག་ངེས་པར་དུ་ཅིག་ད་རྒྱ་ཆེའི་མི་མང་གི་ནང་དང་ཨ་ནི་ཅིག་དམིགས་བསལ་གྱི་གཞོན་སྐྱེས་དེ་ཚོ་གི་ཅིག་ངོ་སྤྲོད་མ་ར་ཅིག་གནས་ཚུལ་མང་པོ་ཅིག་མ་ར་ངོ་སྤྲོད་ཡ་ཟེར་དགོས་ར། ཨོ་དེ་འདྲའི་གི་ཆེད་དུ་ཨ་ནི་རྒྱུ་མཚན་གཅིག་རེད་ད། རེད། དེ་ནས་ད་རྒྱུ་མཚན་གཉིས་པ་འདྲ་བོ་དེ་ཆགས་སོང་ན། ད་ང་ཚོ་བོད་གཞིས་བྱེས་གཉིས་སུ་གྱེས་ནས་ལོ་ད་བྱས་ན་60ལྷག་ཙམ་འགྲོ་གི་ཡོད་རེད། དེ་ནས་དེ་འདི་ནས་ད་ལྟ་ཡིན་ན་བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་ད་ག་རང་མུ་མཐུད་དུ་ལྷག་བསྡད་ཡོད་དུས། ད་ཅིག་འདི་སྒང་ལ་ཅིག་ཆབ་སྲིད་ཀྱི་སོ་སོ་གི་ཅིག་ལྟ་བ་ལངས་ཕྱོགས་ག་རེ་ཡིན་པ་ཡིན་ན། ཆ་མཚོན་ན་ཅིག་རང་བཙན་རྩོད་མཁན་ན་འདྲ་གི་འདུག་ཅིག་དབུ་མའི་ལམ་སྒང་ནས་ཡ་ཅིག་དེ་ཚད་མཐོའི་རང་སྲིད་རང་སྐྱོང་གི་ཅིག་ཡོད་ན་འདྲ་གི་འདུག་ད་ག་རང་ཅིག་རང་ཐག་རང་གཅོད་ན་འདྲ་གི་འདུག་ད་ཅིག་བདེན་པའི་ཚིག་ཟེར་གི་ན་གང་ལྟར་ཅིག་ག་རེ་ཡིན་ན་མིན་ན་ཅིག་རྒྱ་ནག་མཉམ་ནས་ཅིག་དེ་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་བ་ལ་ཐབས་ལམ་དེ་ད་མི་ཚང་མ་རྒྱལ་ཁ་གཅིག་ཆོད་སྒང་ནས་སྤྱིར་བཏང་ཆ་མཚོན་ན་ད་རྒྱ་ནག་མཉམ་དུ་གྲོས་མོལ་བྱེད་ཡ་དེ་རེད་ཟེར་གི་ཡོད་ར། དེ་རེད། གྲོས་མོལ་བྱེད་ཡ་ཡིན་ན་ད་མ་འོངས་པ་ཡིན་ན་ད་ག་རང་དཀའ་རྙོག་འདི་སེལ་ཡ་གི་ཐབས་ལམ་བཏོན་ནས་ན་ར་ཅིག་བྱེད་དགོས་གི་ཡོད་ན། ཨ་ནི་ད་འདས་པའི་དུས་ཚོད་ཀྱི་ནང་ལ་ད་ཆ་མཚོན་ན་1979གི་རྗེས་ནས་ད་ཅིག་གྲོས་མོལ་གྱི་བརྒྱུད་རིམ་མང་པོ་ཅིག་གྲུབ་ཡོད་རེད། དེ་ནི་དེའི་ནང་གི་ད་སྤྱིར་བཏང་གི་ཆ་མཚོན་ན་ཅིག་འབྲེལ་བ་ཤུགས་ཆེ་ཤོས་ཅིག་ད་ང་ཚོ་བོད་པ་ངོས་ནས་ཞུས་ཡོང་ན་ནི་ད་ག་རང་མཁས་ཆེན་པོ་མཆོག་ཆགས་བསྡད་ཡོད་དུས། ཨ་ནི་ཅིག་མཁས་ཆེན་པོ་གི་ཅིག་ད་འདི་མཛད་རྣམ་གི་ནང་གི་གནས་ཚུལ་མང་པོ་ཅིག་ཡང་ད་ག་ནང་བཞིན་གི་ཅིག་འདི་གི་བོད་དོན་འཐབ་རྩོད་གི་སྒང་ལ་ཕྱག་ལས་གནང་ནི་དང་ད་དམིགས་བསལ་གི་གཞོན་སྐྱེས་དེ་ཚོ་གི་ཅིག་དེར་བྱས་ན་ད་འདས་པའི་དུས་ཚོད་གི་ནང་ལ་ཨ་ནི་གནས་ཚུལ་ག་རེ་ག་རེ་བྱུང་ཤག་ཨ་ནི་ཅིག་ད་ལོ་རྒྱུས་གི་འདས་པའི་ལོ་རྒྱུས་གི་ནང་ནས་ཨ་ནི་ཅིག་ཉམས་མྱོང་ལེན་ཡ་ཟེར་ན་མི་འདུག་ཅིག་བསླབ་བྱ་ལེན་ཡ་ཟེར་ན་མི་འདུག་ཨོ་དེ་འདྲའི་གི་ཅིག་ད་གནས་ཚུལ་མང་པོ་ཅིག་ཡོད་དུས་ནི་ད་འདི་འདྲའི་གི་ཅིག་བགྲོ་གླེང་ལྟ་བུ་ཟིག་གོ་སྒྲིག་ཞུས་པ་ཡིན་ན་ཨ་ནི་ཅིག་གཞོན་སྐྱེས་ཚོ་ལ་དོ་སྣང་སླེབས་ཡ་ཟེར་དགོས་ར། རེད་རེད། དེ་འདྲ་རེད། ད་ཐེངས་གི་འདི་གོ་སྒྲིག་བྱ་མཁན་གི་ད་གྲས་སུ་ད་ཁྱོད་གཅིག་བྱས་དེ་ནས་མི་ཁ་ཤས་ཅིག་ཡོད་ས་རེད། མི་ག་ཚོད་ཅིག་ཡོད་པ་དང་ད་སུ་སུ་ཡིན་པ་ད་ངོ་སྤྲོད་ཅིག་གནང་རོགས། རེད། ད་ང་ཚོ་ཅིག་ད་གོ་སྒྲིག་བྱེད་ནོ་ཟེར་ན་རེད། ད་གཙོ་བོ་རོ་དེ་མི་བཞི་ཟིག་ཡོད་རེད། ནས་སྤྱིར་བཏང་གི་གཙོ་བོ་དེ་ད་ལྟ་དེབ་འདི་བོད་བསྒྱུར་གནང་མཁན་ནས་རྩོམ་པ་པོ་ཤེས་རབ་དར་རྒྱས་ལགས་ཁོ་རང་བྱས། ནས་གཉིས་པ་དེ་ནས་ད་ལྟ་དེ་སྐལ་བཟང་བོད་ཀྱི་ནས་དེ་སྲོལ་རྒྱུན་ཐང་ག་ཐང་བྲིས་སྒྱུ་རྩལ་ཁང་གི་འགན་འཛིན་ད་ཁོ་སྐལ་བཟང་དམ་ཆོས་ཟེར་གི་ཡོད་རེད། ནས་ཁོ་རང་བྱས། ཨ་ནི་ད་ལྟ་རྡ་རམ་ས་རྣམ་རྒྱལ་གསར་ཁང་སྦྱིན་བདག་ནི་སྟབས་བདེ་ལགས་ཡོད་རེད། ནི་ང་ཚོ་བཞི་བྱས། ཨ་ནི་དེའི་སྒང་ལ་ད་ཅིག་བགྲོ་གླེང་གི་འདིའི་འགོ་མཇུག་ལ་མཐུན་རྐྱེན་སྦྱར་ན་ཨ་ནི་ཧྥ་རན་སི་ལ་བསྡད་ནི་གི་ནི་མི་གཉིས་ཡོད། ནི་རོང་བོ་དགེ་འདུན་ཟེར་ཅིག་དང་ཨ་ནི་འབོ་ར་གི་སངས་རྒྱས་ཟེར་ཅིག་བྱས། ད་གར་སང་ང་ཚོ་གོ་སྒྲིག་དེ་བྱས་ཚར་བ་བྱས་ལ་ཡང་ཅིག་བརྙན་དང་དེ་རེད་ལ་ སྒྲིག་སྦྱོར་བྱེད་ཡ་དང་དེ་ཚོ་ལ་ཡང་ཅིག་ལས་ཀ་ཕྲ་ལ་ཕྲན་བུ་བྱེད་འདུག་ཨ་ནི་དེ་ལ་མཐུན་རྐྱེན་སྦྱོར་ནི་ནི་སུད་སི་ལ་བསྡད་ནི་དཔོན་ཚང་བཀྲ་ཤིས་ཟེར་ཅིག་རེད། ལགས་སོ། ནམ་མཁའ་བསྟན་འཛིན་ལགས་ར་འདི་ད་ཁ་སང་ཁ་ཉིན་གཟའ་སྤེན་པའི་ཉིན་རྡ་རམ་ས་ལ་ནས་ཚོགས་ནོ་གི་ད་བགྲོ་གླེང་དེ་གི་སྒང་དུ་ཆེད་དུ་ཕེབས་རེད། ད་བགྲོ་གླེང་དེ་གི་སྒང་དུ་ཁྱོད་རང་ཚོས་ད་མི་སྣ་ཁག་ཅིག་ཆེད་དུ་གདན་འདྲེན་བྱས་ནས་ད་བརྩམས་ཆོས་འདི་གི་སྒང་ནས་དཔྱད་བརྗོད་གནང་གི་འདུག་ད་གདན་འདྲེན་བྱེད་ཡ་གི་སྐུ་མགྲོན་གི་ཁོངས་སུ་སུ་དང་སུ་ཡོད་ན་ག་འདྲ་བྱས་ནས་གདམ་ག་བཏང་ཡ་ཡིན་ན། སྐུ་མགྲོན་གི་ཁོངས་སུ། ད་ལྟ་འདི་བཀའ་དྲུང་ཡིག་ཚང་གི་ནི་རྒྱ་ནག་དཔྱད་ཞིབ་དང་ནི་རྒྱ་རིགས་འབྲེལ་མཐུད་ཀྱི་ནི་དྲུང་ཆེ་ནི་ཀུན་དགའ་བཀྲ་ཤིས་ལགས་ཡོད་རེད། དེ་ད་ག་རང་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ནི་ཐུབ་བསྟན་བསམ་འཕེལ་ལགས་བྱས། ནི་ད་སྐུ་སྒེར་གྱི་དྲུང་ཆེ་རྒྱ་ཡིག་སྡེ་ཚན་དྲུང་ཆེ་ནི་སྐུ་ངོ་ཚེ་རྒྱམ་ལགས་བྱས། ནི་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་ནི་དགེ་བཤེས་ལྷག་རྡོར་ལགས་བྱས། ནི་ད་ལྟ་བོད་མི་མང་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་བྱས། ནི་ལོ་རྒྱུས་ཉམས་ཞིབ་པ་ལྷ་ལུང་རྒྱལ་ལགས། ཁོ་ཚོ་ཡོད། ད་ཁོ་ཚོ་ཅིག་གདམ་སྒྲུག་བྱེད་དགོས་པ་དེ་མང་ཆེ་ཤོས་ཟིག་སྤྱིར་བཏང་གི་ཁོ་རང་ཚོ་གི་ཕྱག་ལས་གནང་སྟངས་གི་ངོ་བོའི་སྒང་ནས་ཡང་ཅིག་ད་ལྟ་གི་སྐུ་ངོ་གི་ལོ་རྒྱུས་དང་ཡང་མིན་ན་ཅིག་ད་རྒྱ་ནག་ཉམས་ཞིབ་དང་འདི་རིགས་ལ་ཐད་ཀར་འབྲེལ་བ་ཡོད་རྒྱུ་དང་། ཡང་མིན་ན་ཁོ་ཚོ་གི་ལས་གནས་སྒང་ནས་ཡང་དེ་རིགས་བྱས་ནས་འབྲེལ་བ་ཡོད་རྒྱུ་དང་གཙོ་བོ་དེ་ཆགས་ཡོད། ད་ཆ་མཚོན་ན་དཔེ་མཚོན་འདྲ་ཞུ་ཡ་ན་འདི་སྐུ་ངོ་འདི་ཀུན་དགའ་བཀྲ་ཤིས་ལགས་ལྟ་བུ་ཡིན་ག་ཕྱིར་ན་རྒྱུན་རིང་པོ་ཅིག་ལ་རྒྱ་རིགས་འབྲེལ་མཐུད་ནང་རེད། དེ་འདྲའི་འདི་ཅིག་རྒྱ་ནག་དཔྱད་ཞིབ་དང་དེ་འདྲའི་སྒང་ལ་ནི་ཕྱག་ལས་རྒྱུན་རིང་པོ་གནང་འདི་ནི་ཡང་ཅིག་ད་ལྟ་གི་དེབ་འདིའི་ནང་གི་ཅིག་བརྗོད་བྱ་མང་པོ་ཅིག་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ནི་སྐུ་ངོ་ཐུབ་བསྟན་བསམ་འཕེལ་ལགས་ལྟ་བུ་ཡིན་ན་ད་སྤྱིར་བཏང་གི་ཁོ་རང་གི་འདི་ལས་ཀ་དེ་ད་ག་རང་ཉམས་ཞིབ་རེད། ནི་ད་ག་ནང་བཞིན་གི་དང་པོ་དེབ་འདི་དབྱིན་ཇིའི་ནང་ལ་དང་པོ་མར་བྲི་བའི་སྐབས་དུས་ལ་ཡིན་ན་ནི་སྐུ་ངོ་ཚེ་རྒྱམ་ལགས་དང་ཁོ་གཉིས་ལྟ་བུ་ཡིན་ན་དང་པོ་དེ་ཞུ་དག་བཏང་ཡ་དང་དང་པོ་དེབ་མ་དེབ་དེ་སྒང་ལ་ནི་ཕྱག་ལས་མང་པོ་གནང་བ་དེ་ད་ག་རང་ཐད་ཀར་བྱས་ན་དེབ་འདི་དང་འབྲེལ་བ་ཆགས་ཀྱི་ཡོད་རེད། རེད། ལགས་སོ། ང་རང་ཚོའི་མཚམས་འདི་ནས་འདིའི་སྐུ་ངོ་ས་དབང་ཆེན་མོ་རྒྱ་ལོ་དོན་གྲུབ་མཆོག་གི་སྐུ་ཚེའི་ལོ་རྒྱུས་དང་ཀ་བློན་སྦུག་གི་ཐུག་པ་ལས་བཟོ་བ་ཞེས་བྱ་བའི་བརྩམས་ཆོས་དབྱེ་ཞིབ་ཀྱི་བགྲོ་གླེང་གི་སྟེང་དུ་ཆེད་དུ་གདན་འདྲེན་བྱས་པའི་ད་གོང་དུ་ངོ་སྤྲོད་བྱས་པའི་དཔྱད་ཞིབ་པ་དག་གི་གཏམ་བཤད་ཕྱོགས་བསྡུས་བྱས་ནོ་གི་ཚན་པ་ཞིག་ལ་མཉམ་དུ་ལྟ་གི་ཡིན། ཁོ་རང་གི་གཅིག་གི་སྐུ་ལས་སྐྱོན་སྟངས་དང་སྤྱིར་བཏང་གི་ཡང་མི་དང་མི་གི་འབྲེལ་བ་བྱེད་སྟངས་དང་ཁུར་བཞེས་སྟངས་དེ་འདྲའི་ཆ་ནས། གཅིག་གི་བོད་སྤྱི་པའི་དོན་དག་དང་རིག་གཞུང་དོན་དག་དང་ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་སྒྲུབ་མཁན་གཅིག་ད་རེད་ཤག་བསམ་པ་རེ་ཅིག་བྱུང་སོང་། འོ་དེ་བྱེད་དུས་དེ་ངས་ད་ང་རང་གི་ད་མྱོང་ཚོར་ཟེར་ན་དེ་འདྲ་ཅིག་ཡོད་དེ་དུས། དེ་ཅིག་ཞུ་སྙིང་འདོད་སོང་། ཨ་ནི་ད་ལྟ་གལ་ཆེ་བ་གཅིག་ཕྱག་དེབ་འདིའི་ནང་ལ་དེ་འདྲ་ཅིག་བྲིས་འདུག་བ། ག་རེ་ཟེར། ངས་དེ་འདྲའི་དཔག་ཚོད་ཀྱི་དཀའ་ལས་ར་ཅིག་བརྒྱབ་ཡོད་རེད་དེ། ད་དཀའ་ལས་གྲུབ་འབྲས་ཐོན་སོང་ངས། དཀའ་ལས་བརྒྱབ་པ་དེ་གྲུབ་འབྲས་ཐོན་སོང་ངས་ཟེར་ན། གྲུབ་འབྲས་ཐོན་སོང་ངས་ཟེར་ན་འདི། གྲུབ་འབྲས་ཐོན་སོང་ཟེར་ལབ་ཡས་འདི་དཔེ་ཁག་པོ་རེད་ཤག་ད་ལྟ་ལབ་ཐུབ་ཀྱི་མི་འདུག་ད་ཡིན་ན་རེ་བ་ཆེན་པོ་ཡོད་ཟེར་བཞིན་འདུག་རེ་བ་ཆེན་པོ་ཡོད། གང་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་ད་ཆབ་སྲིད་འགན་དབང་དེ་བཞག་པ་རེད། བཞག་ནས་ད་ལོ་གཞོན་པ་ད་ཤེས་ཡོན་ཡོད་མཁན་ཅིག་གིས་ད་འགན་ལེན་ཡོང་དུས། ད་ཡག་པོ་ཅིག་ཆགས་ཡས་ཀྱི་རེ་བ་བྱེད་ཀྱི་ཡོད་ཟེར་གྱི་བྲིས་འདུག་བ། ད་འདི་བཀའ་མོལ་འདི་ཚོ་ངས་བལྟས་ན་ལྗིད་ཁོག་ཚ་པོ་རེད། ད་ལོ་གཞོན་པ་གིས་ཅིག་སྐྱབས་མགོན་རིན་པོ་ཆེ་ལྷག་ལ་ང་ཚོས་བྱེད་ཐུབ་ཡས་དེ་ཁག་པོ་རེད་བ། ཡིན་ན་ད་ལོ་གཞོན་པ་ལ་དེ་ཅིག་ད་ག་སྐྱབས་མགོན་རིན་པོ་ཆེ་མང་པོ་ཅིག་གིས་ད་སྐྱབས་མགོན་རིན་པོ་ཆེ་འདི་ཕྱག་ལས་མ་གནང་དུས་ད་ཡོང་གི་མ་རེད་ཟེར་མཁན་རྐྱང་རྐྱང་ཅིག་མ་གཏོགས་ཡོང་གི་རེད་ཟེར་མཁན་དཀོན་པོ་འདུག་བ། དེ་བྱེད་དུས་ད་ལོ་གཞོན་པ་ལ་རེ་བ་ཆེན་པོ་ཡོད་ཟེར་ཅིག་བྲིས་འདུག་བ། དེ་དེ་རིང་ངས་ཅིག་ཞུ་སྙིང་འདོད་སོང་། ང་རང་ཚོ་ལ་ད། ཁོང་གི་ད་མཛད་རྗེས་ལ་རྗེས་སུ་ཡི་རང་དང་དེ་བྱེད་མཁན་ཅིག་ཡིན་ན། ད་ག་ཚད་ཐུབ་ཀྱི་མེད་ན་ཡང་སོ་སོ་དཔག་ཚོད་ཀྱི་འགན་ཆུང་ཆུང་ཅིག་འཁྱེར་ནས་བྱས་ན་ད་སྐྱབས་མགོན་རིན་པོ་ཆེ་དགོངས་གཞི་སྒྲུབ་ཡས་ཡིན་ན་རེད། དེ་ག་ནང་བཞིན་གྱི་མི་རྒན་པ་སུ་དང་སུ་ཡིན་ན་མཛད་རྗེས་ཅན་དེ་ཚོ་གི་དགོངས་པ་ད་སྒྲུབ་ཡས་འདི་དེ་རེད་བ། དེ་བྱེད་དུས་དེ་ང་ཚོ་ཡང་དེ་རིང་གོ་སྐབས་དེ་སེམས་ནས་དེ་སེམས་ལ་བཞག་དགོས་ཡས་ཅིག་འདུག་བསམ་སོང་། ཡིན་གཅིག་མིན་གཅིག་གཞུང་གི་ལས་ཀ་བྱེད་མཁན་འདྲ་བོ་དང་གཅིག་སྤྱི་འཐུས་འདྲ་བོ་དང་དེ་འདྲ་ཅིག་ཡིན་དགོས་མ་རེད་བ། ང་ཚོ་ཚང་མ་ལ་འགན་ཡོད་དུས་སོ་སོ་བྱེད་ཡས་ཅིག་ཡིན་དགོས་རེད་བ། དེ་བྱེད་འདུག་དེ་འདི་ག་དང་པོ་དེ་ལ་ལྷ་སྲས་རྒྱ་ལོ་དོན་གྲུབ་དེ་ཨ་ནི་ད་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གི་ད་ཁ་སང་དོ་སྣང་ཅིག་དོ་སྣང་བྱུང་པ་ཙམ་དུ་མ་ཟད་པ་ཅིག་མ་ན་ནན་ཅིན་ན་ད་སློབ་གཉེར་ལ་འགྲོ་དགོས་གི་ཐོག་མའི་གྲོས་འདོན་མཁན་པ་དེ་ཡང་ད་སུ་རེད་ལབ་པ་ཡིན་ན་ཁོ་རྭ་སྒྲེང་རིན་པོ་ཆེ་རེད་འདུག་ཨ། འོ་ད་དེ་ཡང་ཅིག་རྭ་སྒྲེང་རིན་པོ་ཆེ་གི་ད་སྐད་ཆ་དྲང་མོ་བཤད་སོང་པ་ད་དེ་སྐབས་ཐོག་ཐོག་ལ་ཡབ་གཞིས་ཚང་ར་ཨ་ནི་སྲས་སྲས་མོ་མང་པོ་ཅིག་ཡོད་པ་རེད། དེ་གི་ཡོད་ན་ཁོ་མང་པོ་ཅིག་ཡོད། དེ་ཚོ་ཆ་ཚང་གི་ནི་ཁོ་འདྲ་འདྲ་གི་ནང་གི་མ་འདྲ་བ་ཅིག་མཐོང་བཞག་དང་ད་གཟོད་ད་འདིའི་གསོ་སྐྱོང་ཅིག་བྱས་པ་ཡིན་པ་ཡིན་ན་ཨ་ནི་མ་འོངས་པ་ན་ང་ཚོ་ལ་རེ་བ་ཅིག་ཡོད་ས་རེད་སྙམ་པ་གི་བློ་དེ་འདྲའི་གི་སྒང་ཐོག་ནས་ད་ཁོ་ལ་བདག་པོ་རྒྱབ་ཡ་ཅིག་ལ་ཁོ་ངོས་འཛིན་བྱ་གི་ཡོད། དོན་ཚན་དང་པོ་མོ་དེ་དེ་རེད། ད་གཉིས་པ་མོ་དེ་དེ་ཁོ་མ་ནན་ཅིན་ན་སོང་ཙམ་པོ་དེ་ལ། ད་ནང་བཞིན་དུ་ཡང་ཁོ་དེའི་སྐབས་ཀྱི་གོ་མིན་ཏང་གི་སྲིད་འཛིན་ཅང་ཅེ་ཧྲི། ཨ་ནི་ཁོ་ཏང་ཤི་ད་དེ་གི་ཉེ་འཁོར་ཚོ་ཡིན་པ་ནི་བདག་པོ་ཆེན་པོ་ཞེ་པོ་ཅིག་བརྒྱུད་པ་བར་བ། སྤྱིར་བཏང་གི་དེ་ཁ་ཤས་ཅིག་གི་དེ་སྐྱབས་མགོན་རིན་པོ་ཆེ་གི་ཇོ་ཇོ་ཡིན་པའི་སྟབས་ཀྱི་རེད་ཟེར་ཡ་ཅིག་འདུག་དེ་གི་ཏན་ཏན་ཤུགས་ད་ཞིག་ཡོད་རྒྱུ་ད་དེ་གཅིག་པོ་རེད་མི་འདུག་དེ་སྐབས་ཐོག་ཏུ་བ་ལ་སྟག་འཚེར་རིན་པོ་ཆེ་ཡིན་ན་འདྲ་དེ་འདྲའི་མང་པོ་མང་པོ་མར་ཕེབས་པ་དེ་མ་ཡིན་པ་གི་ང་ཚོ་སྐུ་དྲག་མི་དྲག་གི་སྲས་སྲས་མང་པོ་མར་ཕེབས་སྐབས་པ་རེད། དེ་ཚོ་ཆ་ཚང་གི་ནང་གི་མ་འདྲ་བ་གི་བདག་པོ་རྒྱབ་སྟངས་གི་རིམ་པ་དེ་མ་ཅིག་བལྟས་ན། ཨ་ནི་བྱང་རྒྱལ་ཞིག་གི་ཡང་རྒྱ་ལོ་དོན་གྲུབ་ཟེར་བ་དེ་ད་དུང་བྱིས་པ་ཅིག་འདྲ། གལ་སྲིད་འདི་གསོ་སྐྱོང་ཅིག་བྱས་བཞག་པ་ན་འདིའི་མ་འོངས་པ་ན། ཨ་ནི་ཁོ་ག་འདྲ་ག་འདྲ་ཞིག་ཡོང་གི་རེད་བསམ་པ་གི་བློ་དེ་ཡོད་པའི་སྒང་དུ་ཨ་ནི་ཁོ་ལ་བདག་པོ་རྒྱབ་བཞག་པ་དེ་ཧ་ལམ་ང་ཚོས་ཐག་གིས་བཅད་ཐུབ་པ་འདྲ་བོ་ཅིག་རེད་ཤག་ད་དེའི་སྐབས་ཐོག་ཏུ་ལ་ཨ་ནི་ཁོ་ལ་ཅིག་བདག་པོ་བརྒྱབ་ནས་ནི་ག་འདྲ་ག་འདྲ་བྱས་ཡོད་མེད་དེ་ཚོ་ད་བཀའ་བློན་སྦུག་གི་ཐུགས་གསོ་བ་འདི་གི་ནང་དུ་ཨ་ན་ཁོ་གསལ་པོ་གསལ་པོ་ཡོད་རེད་བ། རི་དྲང་རིན་པོ་ཆེ་ད་ག་ནང་བཞིན་དུ་ཨ་ནི་བྱང་རྒྱལ་ཞིག་དེ་ཚོ་གི་ད་བདག་པོ་ག་འདྲ་ཅིག་བགྱིས་ཡོད་མེད་དེ་ང་ཚོ་ཡོད་རེད། སྐུ་ངོ་གི་ལོ་རྒྱུས་དེ་མ་ཆ་ཚང་ནས་ཀློག་ནས་ཡོང་དུས་ད་སོ་སོ་ལ་དེ་ཡང་ཚོར་སྣང་རུ་ཆེ་ཤོས་ག་རེ་བྱུང་སོང་ཟེར་ན། ད་སྐུ་ངོ་གི་ད་སྐུ་ཚེ་གང་པོའི་རིང་ལ་ད་ཕྱག་ལས་དེ་གས་སུ་རྒྱ་ཆེན་པོ་ང་ཚོ་མི་རང་ག་བ་ཅིག་གིས་བྱེད་མ་ཐུབ་པ། ད་རྒྱལ་སྤྱིའི་རང་བཞིན་གྱི་ཕྱག་ལས་དེ་གས་རྒྱ་ཆེན་པོ་དེ་འདྲའི་མང་པོ་ཞིག་ད་གནང་ཡོད་པ་རེད། ཡིན་ནའང་ད་མཐའ་མ་དེ་ལ་ཁོང་གིས་ག་རེ་གསུངས་ཡོད་ཟེར་ན། ད་འབད་བརྩོན་དེ་གས་སུ་བྱས་པ་མཐའ་མ་ལ་ག་རེ་བྱུང་ཡོད་རེད་ཟེར་ན། ད་ལྟ་གལ་ཐུང་ཡོད་མ་རེད། འོ་དེ་འདྲའི་དངོས་སུ་གསུངས་འདུག་དེ་ནང་བཞིན་གྱི་ད་གང་ལྟར་གྱི་ཕྱག་ལས་མང་པོ་ཅིག་གནང་ཡོད་ན་ཡང་དེ་གི་གྲུབ་འབྲས་དེ་ད་དུང་ཐོན་མེད་པ། འོ་དེ་འདྲའི་གི་ད་གནས་ཚུལ་མང་པོ་འདུག་ད་དེ་ཚོའི་སྐོར་དེ་ལ་ད་དེ་ག་རེ་བྱས་པ་ཡིན་ན། ད་དེ་ཅིག་འགྲིག་མི་འདུག་བ་ཅིག་བྱུང་མི་འདུག་བ་བསམ་བསམ་པ་དེ་འདྲའི་ཚོར་སྣང་དེ་ཤུགས་ཆེན་པོ་སླེབས་སོང་། ངའི་བརྗོད་གཞི་ཁོ་ར་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་དེ་ཡིན། ཕྱི་འབྲེལ་གྱི་སྲིད་ཇུས། སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་རྒྱལ་ཁབ་བཞི་ཟིག་ག་འབྲེལ་བ་བྱས་ཤག་དེའི་ནང་ནས་ཆེས་ཆེ་ཤོས་དེ་ད་རྒྱ་གར་དང་ཨ་རི། ད་གུང་ཁྲན་དང་གོ་མིན་ཏང་ད་འདི་ཚོ་རེད། དེའི་ནང་ནས་ཁོ་རང་གིས་བརྟན་པོ་ཞེ་པོ་བྱས་ཤག་ཧ་ལས་པ་རེད། བརྟན་པོ་བྱས་ཤག་ད་ཁོ་ང་ཚོ་བོད་རྒྱལ་ཁབ་ཀྱི་བཤད་ན་ཁོ་ཕྱི་འབྲེལ་གྱི་བློན་ཆེན་རེད། སྐུ་ངོ་རྒྱ་ལོ་དོན་གྲུབ་སྐབས་དེ་ལ་ཕེབས་དུས་སྒང་ལ་མང་ཆེ་བ་སྒེར་རེད། སྒེར་གྱི་སྒང་ནས་ཕེབས། ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེའི་བཀའ་འདྲི་དང་དེ་འདྲས་རེད། ཐ་མ་དང་པོ་79་ལོ་ལ་ཕེབས་དུས་ཡང་ང་སྐད་ཆ་ཉན་གི་ཡོང་བ་ཡིན། ང་ལས་འགན་མེད་ཟེར། ཏེང་ཞའོ་ཕིང་གི་ཁ་ཡི་སོང་བ་དེ་ངས་ཉན་གི་ཡིན་ཟེར། དེ་དུས་སྒང་ལ་ད་ཁོ་རང་བཀའ་བློན་ཁྲི་པ་བཞུགས་དུས་ཁ་ཐུག་ལ། དཔེ་བཞག་ན་ད་རང་སྲིད་རང་སྐྱོང་གི་བཟོ་འདྲ་བོ་དང་ད་ལྟ་དབུ་མའི་ལམ་གྱི་བཟོ་འདྲ་བོ་དེ་འདྲས་གསུངས་ཡོད་རེད། དེ་གཞུང་གི་ཆབ་སྲིད་ཀྱི་སྒྲོམ་གཞི་དེ་ཁོ་རྐུབ་བཀྱག་དེ་སྒང་ལ་དེ་གསུངས་དགོས་རེད། དེ་ཁོ་འགན། དེ་ན་ཁོ་རང་སྒེར་གྱི་ལྟ་སྟངས་དང་ང་ཚོའི་ལོ་རྒྱུས་ད་ལྟ་བཀའ་བློན་སྦུག་གི་ཐུག་པ་ཡིན་ན་རེད། ཨ་ནི་ཅིག་གསར་འགྱུར་བརྒྱུད་ལམ་ཁག་ལ་ཡིན་ཅིག་གསར་འགྱུར་བརྒྱུད་ལམ་ཁག་ལ་བོད་པའི་གསར་འགྱུར་བརྒྱུད་ལམ་ཁག་དེ་སྒང་ལ་ཁོ་རང་གི་ཨ་ནི་ཅིག་རང་སྲིད་རང་སྐྱོང་དེ་འདྲས་ཅིག་དགོས་ཀྱི་འདུག་ད་འདི་འདྲས་ཅིག་དགོས་ཀྱི་འདུག་གསུངས་ཡོད། ད་དཀའ་ངལ་སེལ་ཡག་གི་རིམ་པ་དེ་མང་པོ་ཞིག་གསུངས། སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་དགོས་འདུག་ཟེར། དེ་ངས་དེ་ཞུ་ཡ་དེ་ཅིག་རྩ་བོ་ཅིག་ཞུ་ན། ང་ཚོས་ད་ལྟ་དེ་དེ་རིང་སང་སྣང་བ་དག་དེ་ཡོད་རེད་མ་གཞི། གཞན་ད་ལྟ་དེ་སྐུ་ངོ་དང་ཐའེ་ཝན་གྱི་ད་ལྟ་སྲིད་འཛིན་དང་པོ་ལི་ཏེང་ཧུའེ་དེ་མཇལ་འཕྲད་གནང་པའི་སྐབས་དེ་ལི་ཏེང་ཧུའེ་གི་སྐུ་ངོ་དེ་ཧོན་ཐོར་དེ་ཞུས་འདུག་ཨང་། ད་ལྟ་དེ་ང་ཚོ་དེ་ཐའེ་ཝན་ལ་དེ་སོ་སོའི་ས་ཡོད་རེད། དཔལ་འབྱོར་ཡོད་རེད། དེ་དམག་མི་ཡོད་རེད། དེ་ཁྱེད་ཚོ་ཕ་གིར་དེ་བཙན་བྱོལ་ལ་ས་ཡོད་མ་རེད། ལུང་པ་ཡོད་མ་རེད། དཔལ་འབྱོར་ཡོད་མ་རེད། དམག་མི་ཡོད་མ་རེད། དེ་ཡིན་ནའི་བོད་ཀྱི་གནད་དོན་དང་བོད་པའི་འཐབ་རྩོད་དེ་རྒྱལ་སྤྱིའི་ནང་ལ་ད་ག་ཙིག་ཚད་མཐོ་པོ་སླེབས་ཐུབ་པ་དེ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་རང་གི་དེ་ཕྱག་སྦྱིན་པ་རང་གིས་བཟོས་བཞག་པ་ཅིག་རེད་ཟེར་ནས་ཞེ་པོ་ཅིག་གི་དེ་གུས་ཞབས་དང་ད་མི་ག་རེ་མཐོང་ཡོད་ཞུས་འདུག་ཨང་། དེ་ཁོང་ངོས་དེ་དབྱིན་ཇིའི་ནང་ལ་ཡོད་པའི་ད་འདི་ག་རེ་འདི་བོད་ཡིག་ནང་ལ་ག་རེ་ཡོད་རེད་པ། དེ་ཡིན་དུས་དེ་ང་ཚོའི་དེ་རྒྱལ་བ་རིན་པོ་ཆེ་གི་དེ་ཅིག་སྐུ་ལས་བསྐྱོན་པ་དེ་ང་ཚོས་ནམ་ཡང་བརྗེད་ཡ་མེད་པ་ཅིག་དེ་ང་ཚོས་ག་རེ་བཀའ་དྲིན་རྗེས་ལན་གྱི་དེ་འགན་གཙོ་བོ་ར་ཅིག་རེད་ཞུ་ཡ་ཡིན། དེབ་བརྒྱུད་མ་འདྲ་བ་གསུམ་ལ་བལྟས་བྱུང་བའི་ཆ་ནས་ང་ཚོར་སྣང་ག་རེ་བྱུང་སོང་ཟེར་ལབ་ན། དེབ་སོ་སོ་ལ་ཡ། བརྒྱུད་སོ་སོ་ལ་ཡ་བྲོ་བ་མ་འདྲ་བ་དང་ཁྱད་ཆོས་མ་འདྲ་བ་དེ་འདྲའི་ནང་དོན་གཅིག་ཡིན་པ་ཡིན་ན། ཡི་གེ་དང་ཚིག་རྒྱན་དང་ཨ་ནི་ལྷག་པར་དུ་ཅིག་ཨ་ནི་ག་རེ་ཟེར་དགོས་རེད། ལྷུག་རྩོམ་ལ་དེ་འདྲའི་དགའ་བོ་ཡོད་ན། ཨ་ནི་ཅིག་རྒྱ་ཡིག་ཡིན་ན་རེད། བོད་ཡིག་གི་དེ་ཡིན་ན་ཞེ་དྲག་གི་ཨ་ནི་དཔེ་འཇོག་ས་དང་ཡག་པོ་ཞེ་པོ་ཅིག་བྱུང་ཤག་བསམ་བསམ་ཅིག་ད་རྒྱ་ཡིག་དེ་ལས་ཞུ་མ་དགོས་རེད། བོད་ཡིག་དེ་ཡག་པོ་ཞེ་པོ་ཅིག་བྱུང་ས་བསམ་དུ་ང་ཚོར་བ་དེ་ལོང་དེ་ཞུ་འདོད་བྱུང་། སྐུ་ངོ་དེབ་འདི་ལ་ཡ། རྒྱ་ནག་གཞུང་གི་ཐོག་ནས་ལྟ་སྟངས་ག་འདྲ་བྱས་པ་རེད། དེ་ཅིག་ཞུ་སྙིང་བྲོ་སོང་། དེ་གང་ཡིན་ཟེར་ན་ང་འདིའི་ཐོག་ནས་སྐུ་ངོ་དེབ་དེ་ལ་ཤོག་གྲངས་འདི་ལ་ཡ་ཤོག་གྲངས་370ཟིན་འདུག་ད་ཤོག་གྲངས་400མ་ཟིན་ཙམ་ཟིག་རེད། དེབ་དེ་འདྲའི་ཅིག་ལ་ཡ། སྒྱུར་བ་པོ་ཁོ་རང་གི་གླེང་བརྗོད་འམ། ཀློག་པ་པོ་གཏམ་ད། ཀློག་པ་པོར་འདྲེན་པའི་གཏམ་ཟེར་དགོས་མ་རེད་པས་ད། ཤོག་ལྷེ་72ཅན་གྱིས་བྲིས་ཤག་དེའི་ཆེད་དུ་ཕལ་ཆེར་དེབ་ཀྱི་བཞི་ཆ་གཅིག་དེ་ཁོ་རང་གི་གླེང་བརྗོད་རེད། ད་དེའི་ཐོག་ནས་བསྒྱུར་དགོས་ཡ་དེ་ཁོ་ཚོའི་ལས་འགན་དང་བྱེད་གཞི་བྱས། ཡིན་པ་ཡིན་ན་ཁོ་གླེང་བརྗོད་བྱས་ནས་ག་རེ་བྱེད་དགོས་ཟེར་ན། གཅིག་ནི་སྒྱུར་བ་པོ་ཁོ་རང་ལངས་ཕྱོགས་བརྟན་པོ་དང་ཁ་ཕྱོགས་གསལ་བོ་ཡོད་པ། གཉིས་ནི་སྐུ་ངོ་དེབ་དེ་ལ་ཡང་ད་འབུར་དུ་ཐོན་ནས་སྐྱོན་བརྗོད་དང་དགག་པ་རྒྱག་དགོས་པ་དེ་གསལ་བོ་རེད། སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་ཕྱག་དེབ་ལ་རྒྱ་མིའི་ཕྱོགས་ནས་ད་གནད་འགག་ཞེ་པོ་ཅིག་དང་། དེ་ལ་ཡང་དཔྱད་གཞིའི་ཆེད་དུ་བསྒྱུར་དགོས་ན་ཡང་། ངོས་འཛིན་གསལ་བོའི་ཐོག་ནས་སྐྱོན་བརྗོད་དང་། ཨ་ནི་དེ་མ་བྱས་པ་ཡིན་ན། དེ་གནད་འགག་ཆེན་པོ་ཅིག་ཡིན་པ་ངོས་འཛིན་བྱས་ཡོད་རེད་བསམ་གྱི་འདུག་ད་དེབ་འདི་ཀློག་ནས་ང་ལ་ཚོར་སྣང་ག་རེ་བྱུང་བ་རེད་ཟེར་ན། ད་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་འདི་ག་འདྲ་མི་ག་འདྲ་ཞིག་ཡིན་ནའི་མིན་ནའི། སྤྱིར་བཏང་ང་རང་ཚོའི་མིའི་མི་ཚེ་དང་ལོ་རྒྱུས་ནང་ཕར་བལྟས་པ་ཡིན་ན། ལས་ཀ་ག་ཚོད་བྱས་པ་ཡིན་ནའི་རེད། བཤད་རྒྱུ་མང་ཡོད་རེད། ལས་ཀ་མ་བྱས་པ་ཡིན་ན་བཤད་རྒྱུ་ག་གེ་ཡོད་མ་རེད། དེ་འདྲ་ཡིན་དུས་སྐུ་ངོ་ཐོག་ལ་ཡང་གསུང་སྙན་འདྲ་མི་འདྲ་མང་པོ་ཡོད་རེད། དེ་ལས་ང་རང་རང་གི་སྒེར་གྱི་ཚོར་སྣང་ག་རེ་རེད་ཟེར་ན། ད་གང་ལྟར་སྐུ་ངོ་དགུང་ལོ་15 16 1945 46 སྐབས་དེ་དུས་རྒྱ་ནག་སྐམ་ས་ཆེན་པོ་དེ་གོ་མིན་ཏང་གི་དབང་བསྒྱུར་ཡོད་རེད། རྒྱལ་ས་དེ་ནན་ཅིང་རེད། ནན་ཅིང་ནས་ཕེབས་ནས་བྱས་ནས་ད་གང་ལྟར་སྐུ་ངོ་དགུང་ལོ་ཕལ་ཆེར་ད་60 70སྐུ་ངོ་གསུང་ཡག་རྒས་ཡོལ་ཆ་ཚང་ཕེབས་ཀྱི་གསུང་གི་ཡོད་རེད། དེའི་བར་དུ་ད་དངོས་གནས་གང་ལྟར་བོད་སྤྱི་པའི་དོན་དག་ལ་ཡང་དུས་ཚོད་བཏང་རྗེས་སྐུ་ལས་སྐྱོན་མཁན་མི་ཞིག་ཡིན་པ། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ཕར་ཕུད་པའི་ཨ་ནི་རྒྱ་ནག་གི་འགོ་ཁྲིད་རེད། རྒྱ་གར་གྱི་འགོ་ཁྲིད་རེད། ད་ག་ནང་བཞིན་གྱི་གོ་མིན་ཏང་གི་འགོ་ཁྲིད་ནང་ལ་ཡང་བོད་པ་སྒེར་པ་གཅིག་གི་ནང་ལོགས་ལ་ཨ་ནི་ད་ག་ཙིག་གི་མི་མཐོ་པོ་མཇལ་མྱོང་མཁན་སྐབས་དེའི་ལོ་རྒྱུས་ཆ་བཞག་པ་ཡིན་ན་སྐུ་ངོ་ལས་མེད་པ་འདི་ཧ་ཅང་གསལ་པོ་རེད། འདི་གཅིག་རེད། གཉིས་ནས་ང་ཚོ་59ལ་ཡང་བཙན་བྱོལ་ལ་གྱར་ནས་ཨ་ནི་79བར་དུ་ད་ལོ་20ཙམ་རིང་སྒང་ལ་ཡང་ང་ཚོ་རྒྱ་ནག་ལ་ཡང་ཕར་འབྲེལ་བ་ཆེན་མོ་ཐུག་ཡག་དེ་ང་ཚོ་དཀའ་ངལ་ཆེ་ཤོས་འཕྲད་པའི་སྐབས་དེ་ལ་ཡ་ད་རྒྱ་ནག་ལ་ཡ་སྐབས་དེ་དུས་ད་མང་ཆེ་མཁྱེན་གྱི་རྒྱ་ནག་ལ་འབྲེལ་བ་མཐུད་གནང་ནས་ཨ་ནི་ཏེང་ཞའོ་ཕིང་དང་དངོས་སུ་ཐུག་འཕྲད་གནང་། ཨ་ནི་ད་གིན་བཀའ་མོལ་བྱུང་བ་ནང་ད་ག་ད་རང་བཙན་མ་རྩོད་པ་ཡིན་ན་ཨ་ནི་ག་རེ་ནས་ཤེས་ཀྱི་རེད་ཟེར། ད་ད་ལྟ་ག་ད་དེ་མི་ཚོའི་རྣ་བ་ཕྱི་ནས་རེད། རྣ་བ་མ་ཕྱི་ནས་རེད། ད་ལྟ་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་བོད་རྒྱའི་འབྲེལ་ལམ་གྱི་ལོ་རྒྱུས་བལྟས་ཡིན་ན་ཆུང་དུ་མ་ཚུགས་ནས་ཆུང་ངུ་དེ་འདི་རེད། ལགས་སོ། ནམ་མཁའ་བསྟན་འཛིན་ལགས། ད་འདི་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱི་དཔེ་དེབ་འདི་དབྱིན་ཇིའི་སྒང་ནས་ད་ཕྱི་ལོ་2015ལོ་པར་དུ་བསྐྲུན། བོད་ཡིག་སྒང་ནས་ད་ལོ་ད་གཞི་ནས་པར་སྐྲུན་བྱུང་བ་རེད། ད་ད་ཐེངས་འདི་བོད་ཡིག་བསྒྱུར་མཁན་གྱི་ད་ལོ་ཙཱ་བ་ཤེས་རབ་དར་རྒྱས་ལགས་ཀྱིས་ད་ང་རང་ཚོ་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་བཅར་འདྲི་ཞུས་པའི་སྐབས་སུ། ད་རུང་མཆན་རིང་པོ་མང་པོ་ཅིག་ད་བོད་ཡིག་གི་དེབ་འདིའི་ནང་བཀོད་མེད་ནས་གསུངས་སོང་། དེ་འདྲ་ཡིན་ཙང་ཅིག་ཡང་དེབ་འདི་གི་སྒང་ནས་ཁྱོད་རང་ཚོའི་ངོས་ནས་ཡང་བསྐྱར་ལས་འཆར་གསར་པ་ཅིག་གི་འགོ་བཙུགས་ཀྱི་ཡོད་ན། ཡང་ན་ཡང་ཅིག་བགྲོ་གླེང་གསར་པ་ཅིག་གི་འགོ་བཙུགས་ཀྱི་ཡོད་ན། མ་འོངས་པ་ན་འཆར་གཞི་ག་རེ་ཡོད་ན། ལགས་སོ། ད་ད་རེས་འདི་ང་ཚོ་མི་བཞི་ལྔ་ལྔ་དྲུག་ཅིག་རེད། དེ་འདྲའི་འདི་ནས་དེབ་འདི་རང་གི་སྒང་ལ་དམིགས་བསལ་གྱི་ཅིག་ལས་འཆར་རོ་ཟེར་ན་རེད། དེ་འདྲའི་བསྒྲིགས་བཞག་པ་དེ་འདྲ་ད་ཡོད་མ་རེད། དེབ་འདི་རང་གི་སྒང་ལ་ཡིན་པ་ཡིན་ན་ད་ཅིག་ཡང་ངས་ནི་ཚེ་གོ་བ་རོ་ཡིན་ན་སྤྱིར་བཏང་གི་མི་གཞན་པ་དེ་འདྲའི་གི་དེབ་འདིའི་སྒང་ལ་ཅིག་ཡང་བསྐྱར་དཔྱད་བརྗོད་དང་དེ་འདྲའི་འབྲི་གི་ཡིན་ཟེར་ན་དང་ཅིག་དེ་འདྲའི་བགྲོ་གླེང་དང་དེ་འདྲའི་ཚོགས་གི་ཟེར་ན་དང་དེ་འདྲའི་གནས་ཚུལ་ཡོང་གི་ཡོད་ས་རེད། ཡིན་ན་ད་མ་འོངས་ན་ཏན་ཏན་ནི་ཅིག་ད་དེབ་འདི་རང་གི་སྒང་ཐོག་བཤད་ཚོད་ཐུབ་གི་མི་འདུག་སྟེ། སྤྱི་ཡོངས་ཀྱི་ཆ་ནས་ཅིག་སྐུ་ངོ་གི་ད་ཅིག་སྐུ་ཚེའི་ལོ་རྒྱུས་སྒང་ལ་ད་ལྟ་ན་དེ་བཞིན་ན་ཅིག་དེབ་དང་ཡང་མིན་ན་ཅིག་ཉམས་ཞིབ་རང་བཞིན་གྱི་དེ་འདྲའི་འབྲི་ཡ་ཡིན་པ་དེ་འདྲའི་ཅིག་ཚོགས་སྡེ་ཡིན་ཁག་དེ་འདྲ་ཡིན་ན་རེད། དེ་ནས་མི་སྒེར་བ་དེ་འདྲའི་གོ་བ་གོ་གི་འདུག་རེད། ད་ང་ཚོ་ངོས་ནས་ཅིག་ད་དམིགས་བསལ་གྱི་འཆར་གཞི་འདྲ་བོ་ཅིག་བསྒྲིགས་བཞག་པ་དེ་འདྲ་མེད། ཡིན་ནའང་ཅིག་སོ་སོ་འདྲ་བོ་ཡིན་ན་བསམ་བློའི་ནང་ལ་ཅིག་འཆར་སྣང་འདྲ་བོ་དེ་འདྲ་ཅིག་ཁ་ཤས་ཅིག་ཡོད་དེ། ད་དེ་ཚོ་དངོས་སུ་འདྲ་བོ་དོན་འཁྱོལ་འདྲ་བོ་བྱུང་གི་ཡོད་དམ་མེད་དེ་ད་ལྟ་བཤད་ཁག་པོ་རེད། ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་ཨ་རིའི་མངའ་སྡེ་ཡུ་ཊ་རུ་ཡོད་པའི་རེ་བ་ཅན་ནམ་ཧོར་གཙང་ནམ་མཁའ་བསྟན་འཛིན་ལགས་ཡིན། ནམ་མཁའ་བསྟན་འཛིན་ལགས་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། ཐུགས་རྗེ་ཆེ། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ། རྒྱ་གར་གྱི་ཨོ་རི་ས་བོད་པ་བཙན་བྱོལ་བའི་གཞིས་ཆགས་ལ་ཆར་རླུང་གི་གནོད་འཚེ་ཆེན་པོ་ཕོག་ཡོད་པ་དང་། ཡང་དེ་བཞིན་དུ་ཀུ་ལུ་མ་ན་ལི་གི་བོད་པའི་གཞིས་ཆགས་ལ་ཆུ་ལོག་གི་དཀའ་ངལ་བྱུང་བ་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན་པས། དུས་ཚོད་ལྟར་གཟིགས་པར་ཞུ། ཐུགས་རྗེ་ཆེ།